གཅིག་པུར་མཆོད་པ་བསོད་ནམས་ཆེ་བར་གསུངས་པའི་རིགས་པས། ཨ་ག་སེ་ཡི་གེ་རྟགས་ཡི་གེ་ཕྱིན་སོང་ང་། སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་རང་གི་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ་དེ་ལ་མཆོད་པ་ཕུལ་ཤེས་པ་ཡིན་ན་དེ་བསོད་ནམས་ཆེ་གི་རེད། སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བའི་བསོད་ནམས་དེ་བྱུང་བ་ཙམ་དུ་མ་ཟད་པར་དེ་ལས་ལྷག་ཙམ་ཅིག་གི་བསོད་ནམས་ཐོབ་ཀྱི་རེད་ཞེས། ད་དེ་ང་ཚོ་ཁེ་བཟང་ཞེ་པོ་ཅིག་ལེན་ཡག་ཞིག་འདུག་ག་རྒྱུ་ཞེ་པོ་ཅིག་འགྲོ་མི་དགོས་ཡ། དཀའ་ལས་ཞེ་པོ་ཅིག་འགྲོ་མི་དགོས་ཡ། དེ་འདྲའི་ཅིག་གི་སྟེང་ནས་རང་གི་རྩ་བའི་བླ་མ་གཅིག་པོ་གཅིག་ལ་ཡང་མཆོད་པ་ཅིག་ཕུལ་ཤེས་པ་ན་ཀུན་སློང་རྣམ་པར་དག་པ་ཅིག་གིས་ཁྱེར་བྱས་མཆོད་པ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་ག་མཆོད་པ་ཕུལ་བའི་ཁེ་བཟང་ཆེན་པོ་ཅིག་ལེན་ཡག་ཅིག་ཡོང་བསྡད་ཀྱི་འདུག་ག་ད་འདི་སྐྱག་རྫུན་གྱི་རྩིས་གཞི་རྩ་བ་ཉིད་ནས་མེད། ད་ཁ་སང་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་དུས་གསུམ་ཕྱོགས་བཅུའི་རྒྱལ་དབང་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཤིན་ཏུ་ལེགས་བསྔགས་པའི། སྐྱབས་མགོན་ཐུགས་རྗེ་ཅན་ཞེས་འདི་གསུངས་སོང་བ། ད་ཁ་སང་མདོ་དྲངས་སོང་ང་། བསྟན་བཅོས་དྲངས་སོང་ང་། མཁས་པ་མང་པོའི་མན་ངག་གི་མཐའ་བརྒྱན་ནས་འདི་འདྲའི་གི་ཐོག་ནས་ཞེ་པོ་ཅིག་གསུངས་སོང་ངོ་། དེ་སོང་ད་འདི་བསོད་ནམས་ཆེ་བ་རེད་ཟེར། གཅིག་པུར་མཆོད་པ་བསོད་ནམས་ཆེ་བར་གསུངས་པའི་རིགས་པས་ཞེས། དེའི་རིགས་པས་སངས་རྒྱས་ཐམས་ཅད་ལ་བསྟོད་ཅིང་གསོལ་བ་འདེབས་པ་ལས་བླ་མ་ལ་བསྟོད་ཅིང་གསོལ་བ་འདེབས་པ་ཕན་ཡོན་ཆེ་བར་བཞེད་དེ། ད་འདི་དངོས་གནས་རེད་བ། མཆོད་པའི་ཆ་ནས་བསམ་བློ་བཏང་འདོད་དོ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་བ་ལས་རང་དྲིན་ཅན་རྩ་བའི་བླ་མ་ལ་མཆོད་པ་ཕུལ་བ་ནི་དེ་ཕན་ཡོན་ཆེ་ཡོད་ན། ཨ་ནི་ང་ཚོས་བསྟོད་བསྔགས་འདི་འདྲ་བཏང་པ་ཡིན་ན། ཚིགས་བཅད་སྙན་པོ་འདི་འདྲ་གི་ཐོག་ནས་བསྟོད་བསྔགས་བཏང་བྱས། སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་བརྗོད་པའི་སྟེང་ནས་བསྟོད་བསྔགས་བཏང་པ་ཡིན་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་བསྟོད་བསྔགས་བཏང་པ་ལས་རང་གི་དྲིན་ཅན་རྩ་བའི་བླ་མ་ལ་བསྟོད་བསྔགས་བཏང་པ་དེ་ཕན་ཡོན་ཆེ་ཡོད། ད་དེ་ཀོ་མིག་བཙུམ་ནས་ལས་བཤད་ཐུབ་ཡག་གི་བཟོ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། མཆོད་པ་ཕུལ་བ་དེ་ཕན་ཡོན་ཆེ་ཡོད་ན་དེའི་ཕན་ཡོན་ཆགས་བསྡད་ཀྱི་ཡོད། གཅིག་པ་གཅིག་རྐྱང་རེད། ཡིན་གཅིག་རིགས་པ་གཅིག་པ་གཅིག་རྐྱང་རེད། ད་འདི་ཡིན་པ་དེ་རྒྱལ་དབང་རྒོད་ཚང་པ་དགོངས་པ་རྡོ་རྗེ་འོ་ཁོང་གིས་དེ་འདྲ་གསུངས་བཞག་གསུངས་པ་ད། རྗེ་རྒོད་ཚང་པས་ཆེ་ད་བཀའ་བརྒྱུད་པའི་གྲུབ་ཆེན་ཞེ་པོ་ཅིག་ཡིན་པ། ནང་གི་ས་དཀར་པོ་འདོད་པའི་གྲུབ་ཆེན་བསམ་གྱིས་མི་ཁྱབ་པ་ཅིག་རྗེ་རྒོད་ཚང་པས། བཟླས་བརྗོད་བྱེ་བ་ས་ཡ་ལས། བླ་མའི་གསོལ་འདེབས་ལན་གཅིག་དགའ། ད་ང་ཚོས་ཁ་འདོན་ཞེ་པོ་བྱེད་ཀྱི་རེད་ཅིག་གཟུངས་སྔགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བསགས་ཀྱི་རེད། ལྷ་འདྲ་མ་འདྲ་གཟུངས་སྔགས་ཞེ་པོ་ཅིག་བསགས་ཀྱི་རེད་དེ། དེ་འདྲས་བསགས་པ་ལས་བླ་མ་ལ་གསོལ་བ་ལན་མ་གཅིག་བཏབ་བཞག་པ་ཡིན་ན་དངོས་གྲུབ་དེ་བྱེད་ཀྱི་རེད་གསུངས་པ་རེད། དངོས་གྲུབ་དེ་བྱེད་ཀྱི་རེད། བཀའ་གདམས་དགེ་བའི་བཤེས་གཉེན་ཡོངས་རྫོགས་ལོ་གང་གའི་གསུང་རྒྱུན་གཅིག་ལ་ཡ། བགྲང་རྒྱུ་སྔགས་རེ་དང་སྒོམ་རྒྱུ་ལྷ་རེ་ཀུན་ལ་ཡོད་པ་ཡིན་ཏེ། བསམ་རྒྱུ་ཆོས་ཤིག་མེད་པས་ལན་པ་ཡིན་ཞེས་ནས་བཀའ་གདམས་དགེ་བའི་བཤེས་གཉེན་གང་ག་ཡོངས་གྲགས་དབང་དུ་བྱས་ནས་གསུངས་བསྡད་ཀྱི་འདུག་ག་སྔགས་བགྲང་ཡག་ཅིག་ཆོས་པ་གང་ག་ཁ་ལ་འདུག་ད་ནང་བཞིན་གཅིག་གཅིག་གི་ཡི་དམ་སྒོམ་གྱི་ཡོད། དམག་དམག་གི་ཡི་དམ་སྒོམ་གྱི་ཡོད་ཟེར་དེ་ཆོས་པ་གང་ག་ཁ་ལ་འདུག་ད་ཡིན་ན་ཡང་བླ་མ་རྩ་བ་ལ་བཞག་པའི་སྟེང་ནས་གཅིག་ལམ་རིམ་གྱི་ཉམས་ལེན་སྐྱེ་ཡག་དེ་སུ་གཅིག་ལས་མི་འདུག་ཕྱིར་དེ་སོང་ད་རྟོགས་པ་མ་སྐྱེ་ཡག་རྒྱུ་མཚན་དེ་དེ་རེད་གསུངས་པ་རེད་པ། ད་དེ་ལས་གསུང་གི་འདུག་རྗེ་རྒོད་ཚང་པས་འདི་ཚོ་ཁོང་རྣམ་པའི་སྐུ་ཚེ་ཧྲིལ་པོའི་ནང་ལ་ཡང་ཉམས་བཞེས་སུ་བསྟར་བྱས་དེ་འདྲའི་གི་ཐོག་ནས་ཉམས་མྱོང་རྒྱུད་ཐོག་ལ་སྐྱེས་འབྲས་བུ་ཐོན་བྱས་ཉམས་མྱོང་སླེབས་ནས་དེ་འདྲའི་གི་ཐོག་ནས་མ་དངོས་ཡོད་གནས་ཚུལ་གི་ཐོག་ནས་མ་གསུངས་ཤོག་བཀའ་མོལ་ཆགས་བསྡད་ཀྱི་ཡོད་ད། བཟླས་བརྗོད་བྱེ་བ་ས་ཡ་ལས་བྱས། བཟླས་བརྗོད་དེ་བྱེ་བ་ས་ཡ་མང་པོ་བསགས་པ་ལས། སྔགས་བྱེ་བ་ས་ཡ་མང་པོ་བསགས་པ་ལས་བླ་མའི་གསོལ་འདེབས་ལན་མ་གཅིག་ད་བླ་མ་ལ་ཡང་གསོལ་འདེབས་དེ་སྤྲད། འོ་དེ་ནས་ལན་མ་གཅིག་བྱས་ཤིང་འདི་ཡག་པོ་འདུག་གསུངས་པ་རེད། ཞེས་ཡི་དམ་ལྷ་ཐམས་ཅད་ཀྱི་སྙིང་པོ་བྱེ་བ་ས་ཡ་མང་པོ་བཟླས་པ་ལས་བླ་མའི་མཚན་སྔགས་སམ་གསོལ་འདེབས་ལན་གཅིག་བྱས་ན་ཕན་ཡོན་ཆེ་བར་གསུངས་སོ། བླ་མའི་མཚན་སྔགས་སམ་གསོལ་འདེབས་དེ་ལན་གཅིག་བྱས་པ་ན་འདི་ཕན་ཡོན་ཆེ་བ་ཡོད་རེད། ནས་གཉིས་པ་དེ་ལ་གཞན་ཡང་ཁོང་གིས་ཞེས་རྒྱལ་བ་རྒོད་ཚང་པ་ཆེན་པོས་གསོལ་བ་བཏབ་པའི་ཕན་ཡོན་ནི་རྗེ་དང་ཐུགས་ཡིད་གཅིག་ཏུ་འདྲེས། སོ་སོའི་གཅིག་གི་སྙིང་ཁོང་རུས་པ་རང་གི་སྟེང་ནས་དད་པ་དམ་ཚིག་གཅིག་ད་གཡོ་བ་མེད་པར་ཅིག་བྱས། རྒྱབ་མདུན་མེད་པར་ཅིག་ངོ་ལྐོག་མེད་པར་ཅིག་ཏང་ཐུབ་པར་ཅིག་གི་སྟེང་ནས་རང་གི་དྲིན་ཅན་རྩ་བའི་བླ་མ་ལ་ཡང་གསོལ་བ་བཏབ་ཤེས་པ་ཡིན་ན་དྲིན་ཅན་རྩ་བའི་བླ་མ་དང་ཐུགས་ཡིད་གཅིག་ཏུ་འདྲེས་ཐུབ་ཡ། ཐུགས་ཡིད་གཅིག་ཏུ་འདྲེས་པའི་སུ་དང་བླ་མའི་ཐུགས་ཀྱི་བྱིན་རླབས་ཐམས་ཅད་ལོ་གང་ག་སོ་སོའི་སེམས་ནང་ལ་མར་ཞུགས་བྱས། སོ་སོའི་སེམས་དེ་བླ་མའི་སེམས་ནང་བཞིན་གྱི་བྱང་ཆུབ་སེམས་སྒང་ལས་པའི་སྤུས་དག་པོ་ཡོད་དུ་འཇོག་ད་ག་ནང་བཞིན་གྱི་གཅིག་གི་རྣམ་དཔྱོད་ཀྱི་རྩལ་སྒང་ལས་སྤུས་དག་པོ་ཡོད་དུ་འཇོག་ད་ག་ནང་བཞིན་གྱི་བསྟན་པ་སྤྱི་ལ་ཡང་ལྷག་བསམ་རེ་དེ་འདྲའི་གི་ཐོག་ལས་ཤུགས་ཆེ་ཐག་ཆོད་ཡོད་འཇོག་བྱས་བྱས་བླ་མ་དང་ཐུགས་ཡིད་གཅིག་ཏུ་འདྲེས་འགྲོ་ཡ་ཞིག་བྱུང་གི་རེད་གསུངས་པ་རེད། ད་ག་ནང་བཞིན་གསོལ་བ་བཏབ་པའི་ཕན་ཡོན་ནི་ཐུན་མོང་མ་ཡིན་རྟོགས་པ་འཆར། བླ་མ་ལ་གསོལ་བ་བཏབ་སོང་ན་ཐུན་མོང་མ་ཡིན་པའི་རྟོགས་པ་དེ་འདྲས་ཉམས་རྟོགས་ཕུན་སུམ་ཚོགས་པ་ཡ་མཚན་ཞེ་པོ་དེ་འདྲས་མི་གཞན་དག་གི་དཔེ་དངོས་གནས་དཔེ་ལོ་20་30་དཀའ་ལས་བརྒྱབ་བྱས་སྡོད་ཡ་དེ་འདྲས་ཟླ་བ་གཅིག་ནང་ལ་གྲུབ་ཡོང་ཡག་སོང་འདྲ་དེ་འདྲས་ཡོང་བསྡད་ཀྱི་འདུག་ག་རྗེ་བཙུན་མི་ལ་ལམ་རིམ་གྱི་རྟོགས་པ་ཆ་ཚང་ཅིག་བརྩིས་ཡོང་དུས་དུ་ད་ལོ་11་ཙམ་ཞིག་མ་གཏོགས་མི་འདུག་ག་ཨ་ནི་བཤེས་གཉེན་དེ་ཚོ་གི་རྟོགས་པ་དང་བྱང་ཆུབ་སྙིང་པོའི་རྟོགས་པ་སོགས་ནས་མར་བརྩིས་ཡོང་དུས་དུ་ད་དེ་ཟླ་བ་ཁ་ཤས་ཅིག་ནང་ལ་སྐྱེས་སོང་ག་ཟླ་བ་གཅིག་གཉིས་ཤིག་ད་རྗེ་བཙུན་མི་ལ་མཚམས་ལ་བསྡད་ནས་དུས་ཚོད་རིང་པོ་ཞེ་པོ་ཅིག་མེད་ད། ཟླ་བ་གཅིག་གཉིས་ཅིག་ནང་ལ་ཡང་མར་པ་དང་ཡུམ་བདག་མེད་མ་རྗེ་བཙུན་མི་ལའི་སྐུ་མདུན་ལ་ཕར་ཕེབས་གནང་བྱས། གཏོར་འབུལ་བྱེད་ཞུ་བྱས་བྱས་བླ་མ་ལ་ཡང་རྟོགས་པ་ཡང་རྩིས་འབུལ་བྱས་སྙན་སེང་ཞུ་དགོས་རེད། བུ་ཡུག་ག་རེ་བཤད་ཀྱི་འདུག་ན་ནི་སྙན་སེང་ཞུ་དགོས་རེད་ཟེར་དུས་ཨ་ནི་རྗེ་བཙུན་མི་ལས་བུ་གུ་དེ་ཕར་བཤིག་གནང་བྱས་དེ་འདྲའི་གི་ཐོག་ནས་ཨ་ནི་རྟོགས་པ་འབུལ་བྱས་ད་ཉམས་ཞེ་པོ་ཅིག་པ་བླ་མ་ཡབ་ཡུམ་གྱི་སྐུ་མདུན་ལ་ཡང་གཏོར་འབུལ་ཞུ་གི་ཡིན་བྱས་བྱས་དེ་འདྲའི་གི་ཐོག་ནས་བཤེས་གཉེན་དེ་ཚོ་གི་རྟོགས་པ་དེ་ཟླ་བ་ཁ་ཤས་ནང་སྐྱེས་སོང་ང་། དངོས་གནས་ཀྱི་ཕ་གིའི་ཡོ་གྲུང་པོ་ཅིག་དང་སྤུས་དག་པོ་ཅིག་ཚད་དུ་འཁྱོལ་པོ་ཅིག་འགྲོ་འདུག་དུས་ཚོད་རིང་ཐུང་རྒྱུན་ནས་ཡིན་ས་མ་རེད། ཁྱུག་ཙིག་ལ་སྐྱེ་ཆོག་གི་ཡོད་ས། ད་ལྟ་ང་ཚོ་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་སྡོད་ལ་དཀའ་ལས་ཞེ་པོ་བརྒྱབ་སྡོད་ག་ཅིག་ཡོད་དེ་ཁོ་ཡོ་གྲུང་པོ་ཅིག་རྩ་བ་ཉིད་ནས་མ་བྱུང་པ་བྱས། ད་གིན་ཟེར་ནས་བཤད་ན་རྒྱུ་རྐྱེན་ཆ་ཚང་པར་ཅིག་ལ་རྩ་བ་ཉིད་ནས་མེད་པ་བྱས། ཁ་ཡ་བ་ཁ་ཡ་བ་ཁ་ཡ་ཁ་བ་རེ་ཅིག་ལ་ཡ་ཟིན་བྱས་བསྡད་སྡུག་རུས་བརྒྱབ་བྱས་བསྡད་དེ་འདྲའི་གི་ཐོག་ནས་རྒྱུན་ནས་སྐྱེ་ཐུབ་ཀྱི་ཡོད་ས་མ་རེད། གསོལ་བ་བཏབ་པའི་ཕན་ཡོན་ནི་ཐུན་མོང་མ་ཡིན་རྟོགས་པ་འཆར་བྱེད། གསོལ་བ་བཏབ་པའི་ཕན་ཡོན་ནི་རྒྱུན་ཆད་མེད་པའི་ཉམས་མྱོང་འཆར། བླ་མ་ལ་ཡང་དད་པ་དག་སྣང་གཡོ་བ་མེད་པར་ཅིག་གི་སྟེང་ནས་བླ་མ་སྙིང་དུ་ཞུགས་པ་བླ་མ་སྙིང་དུ་སྒོམ་ཤེས་པའི་ངང་ནས་བླ་མ་སྙིང་གི་ནོར་བུ་རང་ལ་བསམ། བླ་མ་ལ་མཉེས་པ་སྒྲུབ་མི་མཉེས་པ་སྤང་གི་ཡིན། ད་ནས་བཟུང་སྟེ་ད་བླ་མ་ལ་ཡང་ཐུགས་མི་མཉེས་པའི་བྱ་བ།